ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་སྐྱབས་སུ་མཆི་མཁན་ཞིག་ཡིན་ན། ད་སེམས་རྒྱུད་བཟང་པོ་ལ་དང་དོད་བྱ་དགོས་པ་རེད། ཤེས་སོང་ང་། དེ་དང་ཆབས་ཅིག་རྣམ་དཔྱོད་ཡངས་པ་ལ་དང་དོད་བྱེད་དགོས་པ་རེད། རྣམ་དཔྱོད་ཡངས་པ་ཟེར་ཡག་གི་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དེ་གིས་དངོས་གནས་རྣམ་དཔྱོད་ཡངས་པོ་བཟོ་ཡག་དེ་ཏན་ཏན་རེད་ཤག་ཁོ་གཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཕན་ཚུན་ལྟོས་ནས་ཡོང་གི་ཡོད་པ། ཕན་ཚུན་བརྟེན་ནས་ཡོང་གི་ཡོད་པ་དེ་བསམ་བློ་ཞིག་བྱུང་པ་ཡིན་ན། ང་རང་ཚོ་ཆོས་དང་འཇིག་རྟེན། དཔེར་ན་འཇིག་རྟེན་ནང་གི་ཚོང་དང་ཅིག་ད་ག་ནང་བཞིན་གྱི་བོད་ག་ཚོད་རེད། དཔེར་ན་འཕྲུལ་འཁོར་གྱི་ལས་ཀ་དང་ཅིག་ད་ག་ནང་བཞིན་གྱི་དཔེར་ན་ཆབ་སྲིད་ཀྱི་ལས་ཀ་དང་ཅིག་ཁོར་ཡུག་གི་ལས་ཀ་དང་ཅིག་གང་དང་གང་ཡིན་པ་ཡིན་ན་ཡང་། ཁོ་ལྟོས་ནས་ཡོད་བསྡད་པ། ཕན་ཚུན་བརྟེན་ནས་ཡོད་བསྡད་པ་དེ་གི་བསམ་བློ་འཁོར་བ་ཡིན་ན། ཁོ་གནས་ཚུལ་ཆ་ཚང་ཅིག་མཐོང་ཐུབ་ཡག་ཅིག་གཞན་ཁོ་རང་དངོས་པོའི་གནས་ཚུལ་ལ་གང་ལྟར་ཅིག་ག་ཚོད་རེད། གནས་ཚུལ་གང་དང་གང་ཡིན་ནའི་ཁོ་རྒྱུ་དང་རྐྱེན་མང་པོ་ཞིག་ཚོགས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད་མ་གཏོགས། རྒྱུ་དང་རྐྱེན་གཅིག་གིས་བྱས་པའི་དངོས་པོ་ཅི་ཡང་ཡོད་མ་རེད། ཡིན་ནའི་བློ་ལ་ཤར་དུས་ཙ་ནས་དངོས་པོ་རྡོག་རྡོག་རུ་གཅིག་མཐོང་བསྡད་མཁན་ཅིག་ད་དེ་རྐྱང་རྐྱང་གི་ཐོག་ནས་ཨེ་ནི་འདི་བཟང་པོ་རེད། འདི་ངན་པ་རེད་ཐག་བཅད་ནས་དེའི་རྐྱེན་པས་ང་ཚོ་ཆགས་སྡང་ཡོང་བསྡད་ཀྱི་འདུག་བ། ཕྱོགས་ཆ་ཚང་མཐོང་པ་ཞིག་ཡིན་ན་བཟང་པོའི་ཆ་ཡོད་རེད། ངན་པའི་ཆ་ཡོད་རེད། ད་ག་ནང་བཞིན་གྱི་གཅིག་ཏུ་པའི་ཡིད་དུ་འོང་བ་མཐོང་བའི་བློ་དེ་དང་གཅིག་ཏུ་མི་སྡུག་པ་མཐོང་བསྡད་ཡག་གི་བློ་ཕལ་ཆེར་མ་ཡོང་ཡག་རེད་ཤག་དཔེར་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་མགོ་ལོག་བརྩི་ཡག་རྙོག་དྲ་བཟོ་ཡག་མང་པོ་ཅིག་ཁོ་རང་གནས་ཚུལ་བྱུང་བསྡད་པ་གཅིག་མཚན་གཞི་ལ་བཟུང་ནས། ད་འདི་སྡུག་ཅག་རེད། ཐམས་ཅད་འདིས་བྱས་པ་རེད་ལབ་ནས་ཨེ་དེ་ལ་ཡ་ཅིག་སྡང་བའི་བློ་སྐྱེ་བསྡད་ཡག་ད་འདི་མེད་པ་བཟོས་ན་སྡུག་བསྔལ་རྙོག་དྲ་ཚང་མ་ལོག་ཞི་གི་ཡོད་པའི་བཟོ་ཅིག་བལྟས་བསྡད་ཀྱི་འདུག་ག་འཛམ་བུ་གླིང་འདི་སྒང་ལ་འདི་མ་རེད་པ། དེ་ཡོང་གི་མི་འདུག་ག་རྙོག་དྲ་འདིས་བཟོས་པ་རེད་ཟེར། འདི་ཁོ་རྩ་མེད་བཟོས་པ་ཡིན་ནའི་རྙོག་དྲ་མང་པོ་ཞིག་ལངས་ཡོང་གི་འདུག་ག་ཁོ་དངོས་པོའི་གནས་ཚུལ་ལ་ཡ་ཁོ་རྐྱེན་མང་པོ་ལ་ཚོགས་བསྡད་པ། དུ་མ་ཚོགས་པའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་གནད་ཀ་གཅིག་བསལ་བས་ཨེ་ནི་ཁོ་རྐྱེན་ཚོགས་པའི་སྟེང་ནས་ཡོང་བསྡད་པ་དེ་ཡོང་མ་རེད་པ། ཁོ་རྐྱེན་གཅིག་མེད་པ་བཟོས་ནས་རྐྱེན་ཞེ་དྲག་ཅིག་བསྡད་བསྡད་པ་རེད། ཁོ་དེ་འདྲ་ཡིན་དུས་ཁོ་ད་དེ་ཚོ་ཏན་ཏན་རེད་ཤག་ང་ནམ་རྒྱུན་རྟག་པར་བཤད་བསྡད་ཡོད་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་ཚུལ་འདི་ཆོས་ཁས་མི་ལེན་མཁན། ད་ག་སོགས་རེད་པས། ནང་པ་མིན་མཁན། སྤྱིར་བཏང་ཆོས་ཁས་མི་ལེན་མཁན་ཚོ་ཡིན་ནའི་ལྟ་བ་འདི་ཤེས་དགོས་རེད་ཤག་ལྟ་བ་འདི་ཤེས་པ་ཡིན་ན་འཛམ་བུ་གླིང་ལ་ལྟ་སྟངས་འདི་ཏན་ཏན་འགྱུར་བ་འགྲོ་ས་རེད། ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ལྟ་བ་དེ་ཡོད་ན་འགྱུར་བ་འགྲོ་ས་རེད་ས། དེ་འདྲ་ཡིན་དུས་ཁོ་རྣམ་དཔྱོད་ཡངས་པ་བཟོ་གི་འདུག་བ། སངས་རྒྱས་ཀྱི་རྟེན་འབྱུང་གི་ལྟ་བ་དེ་གི་རྣམ་དཔྱོད་ཡངས་པ། དངོས་གནས་ཅིག་ད་བློ་སྦུ་སུ་དོག་པོ་གཅིག་པ་དང་མ་མཐོང་མཁན། ཕུགས་མ་མཐོང་མཁན། འཕྲལ་སེལ་ངོ་གདོང་སྒང་གི་གནས་ཚུལ་རྒྱ་ཆུང་ཆུང་ཞིག་མཐོང་ནས་དེའི་རྐྱེན་པས་ཨེ་ནི་ཏོག་ཙམ་མ་འགྲིག་ན་ལྟོ་གས་ལུང་པ་ཁ་རྒྱབ། ཏོག་ཙམ་འགྲིག་པ་ད་ག་པས་འཕག་འཚག་རྒྱབ་བསྡད་དེ་ཨེ་ནི་ཡོང་བསྡད་ཀྱི་འདུག་བ། ད་ཁོ་ཕྱོགས་མཐའ་དག་རྣམ་དཔྱོད་ཡངས་པ་དང་བློ་མིག་ཡངས་པ་ཞིག་བྱུང་ན། ད་འདི་སྡུག་ཅག་ད་རེད་དེ། ད་ཡིན་ནའི་གསལ་ཅིག་དེ་ཡག་པོ་ད་ཤག་རེད་དེ། ཡིན་ནའི་གསལ་ཅིག་ཕལ་ཆེར་ཡོང་ས་རེད། ཤེས་འདུག་བ།